ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ང་ཚོ་མཚམས་འདྲ་བོ་འདི་ཕལ་ཆེར་འདི་སླེབས་ཡོད་རེད། མི་གཙང་རང་བཞིན་གཞན་གྱི་ལུས། མེ་ཏོག་ངོ་ཚ་མི་བྱེད་ཡིས། རང་ཉིད་མི་གཙང་ཉིད་ཡིན་པ། མེ་ཏོག་སྟོབ་པར་མི་འགྱུར་ངོ་མཚར་ཆེ། འོ་ད་འདི་མཚམས་འདྲ་བོ་འདི་དེ་ལ་སླེབས་ཏེ་ཡོད་ཞུ་ཡ་ཡིན། ད་མི་གཞན་དག་གི་ཨ་ནི་ལུས་པོ་འདི་ཨ་ནི་མི་གཙང་བའི་རང་བཞིན་ཡིན་པ། དེ་མ་ཤེས་པ་འདི་ལ་ཡ་མཚན་པོ་དང་ངོ་མཚར་ཡ་ཟེར་བ་ད་ཧ་ལས་ཡ་གང་ཡང་མི་འདུག་ཅེས་གསུངས་པ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས། བུད་མེད་གཞན་དག་གི་ལུས། གཞན་གྱི་བུད་མེད་ཀྱི་ལུས་དེ་མི་གཙང་བ་ཡིན་པ་དེ་མ་ཤེས་པ་འདི་ལ་ཧ་མ་གོ་བ་དང་མ་ཤེས་པ་འདི་ལ་ངོ་མཚར་དང་ཡ་མཚན་ཡ་དེ་འདྲ་གང་ཡང་མི་འདུག་དེ་ནི་སོ་སོའི་ལུས་དེ་མི་གཙང་བ་ཡིན་པ་དེ་ཨ་ནི་ང་ཚོ་མངོན་སུམ་དུ་སོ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 འི་མྱོང་བ་ཁོ་རང་གི་སོ་སོའི་མྱོང་བ་ལ་བརྟེན་ནས་སོ་སོའི་ལུས་དེ་མི་གཙང་བ་ཞིག་ཡིན་པ་དེ་ཧ་གོ་ཐུབ་འདུག་ཨ། ད་འདི་མ་ཤེས་པ་དེ་སོ་སོའི་ལུས་དེ་མི་གཙང་བའི་རང་བཞིན་ཡིན་པ་མ་ཤེས་པ་དེ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ད་ངོ་མཚར་སྐྱེས་འདུག་ཟེར། ད་ང་རང་ཚོ་སོ་སོའི་ལུས་ཀྱི་རྒྱུ་དེ་ཨ་ནི་ག་ལ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ལ་བརྟེན་ནས་བྱུང་བཞག་རྒྱུ་དང་། ད་ལྟའི་ལུས་ཀྱི་ངོ་བོ་འདི་གི་ད་ལུས་ཀྱི་ངོ་བོ་ཕྱི་ལོགས་ལ་བལྟ་གི་ཡིན་ན་འདྲ་དང་ནང་ལོགས་ལ་བལྟ་གི་ཡིན་ན་ག་བ་ལ་བལྟས་ན་ཡང་ལུས་འདི་མི་གཙང་བ་ཡིན་པ་དང་། ད་ནང་བཞིན་ལུས་འདི་གི་འབྲས་བུ་དེ་ཡང་ལུས་འདི་གིས་བཟོས་བཞག་པའི་འབྲས་བུ་དེ་ཡང་ཨ་ནི་མི་གཙང་བའི་རང་བཞིན་ཡིན་པ། དེའི་དངོས་གནས་དྲང་གནས་ང་རང་ཚོ་སོ་སོའི་གི་མིག་མཐོང་ལག་ཟིན་འདྲ་བོ་ཞིག་རེད། དེ་མིག་མཐོང་ལག་ཟིན་ཡིན་བསྡད་པའི་གནས་ཚུལ་དེ་སོ་སོའི་ལུས་དེ་མི་གཙང་བ་ཡིན་པ་དེ་མ་ཤེས་པ་དེ་དངོས་གནས་དྲང་གནས་ཡ་མཚན་པོ་ཞེ་དྲག་རེད་ཤག་ཅེས་གསུངས་པ། གཞན་གྱི་བུད་མེད་ཀྱི་ལུས་དེ་མི་གཙང་བ་ཡིན་པ་མ་ཤེས་པ་དེ་ལ་ངོ་མཚར་ཞེ་གི་ཆེ་ཡ་གང་ཡང་མི་འདུག་ཡིན་ན་སོ་སོ་རང་ཉིད་ཀྱི་ལུས་དེ་མི་གཙང་བ་ཡིན་པ་དེ་མ་ཤེས་པ་དེ་ངོ་མཚར་སྐྱེ་གི་འདུག་གསུངས་པ་དེ་རྒྱུ་མཚན་ཞུ་ཞིག་འདུག་རེད་རེད། ད་ང་ཚོ་ཚང་མ་ག་རེ་ཟེར་ན། ང་ཚོ་ཚང་མ་ཕྱིན་ཅི་ལོག་པའི་ལྟ་བ་བཞི་ཡི་ནང་ཕུང་བསྡད་ཡོད་རེད་ཟེར་བ་ར། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་འདི་གསུངས་ཡོད། མི་རྟག་པ་ལ་རྟག་པར་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ་ཟེར། ཨ་ནི་ག་ས་ག་ས་བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པ་ཟེར། སྡུག་བསྔལ་བ་ལ་བདེ་བར་འཛིན་པ་ཟེར་འདུག་ཟེར་ནས་ཕྱིན་ཅི་ལོག་པའི་ལྟ་བ་བཞི་ཟེར་གསུངས་ལ། ང་རང་ཚོ་སོ་སོའི་ལུས་དེ་མི་རྟག་པ་ཡིན་བཞིན་དུ་རྟག་པར་འཛིན་ཡ། ང་ཚོའི་སོ་སོའི་ལུས་དེ་མི་གཙང་བའི་རང་བཞིན་ཡིན་བཞིན་དུ་ལ་གཙང་བ་ཅིག་ལ་མཐོང་ཡ། ཡིད་དུ་འོང་བ་ཅིག་ལ་མཐོང་ཡ། ད་ག་ནང་བཞིན་ང་ཚོའི་ལུས་དེ་སྡུག་བསྔལ་གྱི་རང་བཞིན་རེད་དེ་བདེ་བ་ལ་མཐོང་བསྡད་ཡ། ང་ཚོའི་ལུས་དེ་བདག་ཏུ་མ་གྲུབ་པ་ཅིག་རེད་དེ་ཨ་ནི་བདག་ཏུ་གྲུབ་པ་ཞིག་མཐོང་བསྡད་ཡ། འོ་ད་དེ་ཚོ་ལ་ཕྱིན་ཅི་ལོག་པའི་ལྟ་བ་བཞི་ཟེར་བ། ད་ང་རང་ཚོ་ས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 ོའི་ལུས་དེ་ཞེ་པོ་ཅིག་གཙང་མ་ཅིག་དང་ཡིད་དུ་འོང་བ་ཅིག་མཐོང་ནས་ད་ང་རང་ཚོ་འཁྲུལ་བསྡད་ཀྱི་ཡོད་པ། བྱས་ཙང་ད་ལུས་མི་གཙང་བ་ཟེར་ཡ་དེ་ཡིན་པ་དེ་ཧ་མ་གོ་བ་དེ། མི་གཞན་དག་གི་ལུས་དེ་མི་གཙང་བ་ཡིན་པ་ཧ་མ་གོ་བ་ལ་གང་ཡང་མི་འདུག་གསུངས་པ། ད་སོ་སོ་རང་ཉིད་ཀྱི་ལུས་དེ་མངོན་སུམ་ཁོ་རང་མི་གཙང་བ་ཡིན་པ་དེ་གསལ་པོ་ཞིག་མཐོང་ཡ་འདུག་སྟེ། ད་དེའི་ཡང་ནི་ང་རང་ཚོ་མི་གཙང་བ་མ་མཐོང་བ་བྱས། ད་འདི་ཞེ་སྡུག་ཞེ་པོ་ཅིག་ཡིད་དུ་འོང་བ་ཅིག་དང་གཙང་བ་ཞིག་མཐོང་ཡ་དེ་ལ་ངོ་མཚར་སྐྱེ་གི་འདུག་ཟེར་ནས། འོ་ད་འདི་གསུངས་པ་རེད། ད་འདི་ལ་ཡང་ནི་ཕ་རོལ་པོ་དེ་གི་ལན་བཟོ་འདྲ་ཅིག་ག་རེ་གནང་བ་རེད་ཟེར་ན། ཕ་རོལ་པོ་ད་འདི་གི་ལན་ག་རེ་རྒྱག་པ་ཟེར་ན། འོ་ད་ངའི་ལུས་པོ་དེ་མི་གཙང་བ་རེད་ཤག་གཞན་གྱི་བུད་མེད་ཀྱི་ལུས་དེ་མི་གཙང་བ་རེད་ཤག་འདི་མངོན་སུམ་རེད་ཤག་ཟེར། ཨ་ནི་ངེད་ཀྱི་བུད་མེད་དེ་ལ་ཆགས་པ་སྐྱེ་གི་ཡོད་ཟེར་ཡ་གི་ཆགས་པ་འདི་བུད་མེད་ཀྱི་ལུས་དེ་རེད་མི་འདུག་བུད་མེད་དེ་གི་སེམས་དེ་རེད་མི་འདུག་འོ་ན་ག་རེ་རེད་འདུག་ལབ་ན། བུད་མེད་ཀྱི་ལུས་དེ་དབྱིབས་དེ་རེད་ཤག་བཟོ་ལྟ་རེད་ཤག་ད་བུད་མེད་ཀྱི་ལུས་ཀྱི་བཟོ་ལྟ་དེ་ཧ་ཅང་སྙིང་རྗེ་མོ་འདུག་བྱས་ཙང་ང་བུད་མེད་ལ་ཡང་ཆགས་པ་སྐྱེ་དགོས་ཡའི་རྒྱུ་མཚན་དེ། ང་བུད་མེད་དེ་ལ་དགའ་དགོས་ཡའི་རྒྱུ་མཚན་ག་རེ། ང་བུད་མེད་ལ་དགའ་དགོས་ཡ་དང་བུད་མེད་ལ་ཆགས་པ་སྐྱེ་ཡ་དེ་བུད་མེད་ཀྱི་ལུས་དེ་གཙང་མ་ཡིན་པའི་རྒྱུ་མཚན་རེད་མི་འདུག་ལུས་ལ་ཆགས་པ་སྐྱེ་ཡི་མི་འདུག་སེམས་ལ་ཡང་ཆགས་པ་སྐྱེ་ཡི་མི་འདུག་འོ་ན་སྐྱེ་ས་དེ་ག་རེ་འདུག་ལབ་ན། བུད་མེད་ཀྱི་ལུས་ཀྱི་བཟོ་ལྟ་ཟེར་བ་དབྱིབས་ཟེར། དབྱིབས་དེ་དཔེ་མཛེས་པོ་རེད་ཤག་ད་དེ་ལ་ང་ཆགས་པ་སྐྱེ་གི་འདུག་ཟེར་ནས་ལབ་པ་ཡིན་ན་ཟེར། ད་འདི་ལབ་པ་ཡིན་ན། ཨ་ནི་ད་འདི་གི་ལན་དེ་ལ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་འདི་གསུངས་པ་དང་། སྤྲིན་ལྡན་ཉི་ཟེར་གྱིས་ཕྱེ་བའི། པདྨ་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གཟེབ་ལ་ཅི་ཕྱིར་དགའ། ཞེས་གསུངས། ད་ཁྱེད་རང་བཟོ་ལྟ་དང་དབྱིབས་ལ་ཆགས་ཀྱི་འདུག་ལབ་པ་ཡིན་ན། བཟོ་ལྟ་དངོས་གནས་དྲང་གནས་འཛམ་བུ་གླིང་གི་ད་དབྱིན་ཇིའི་ཚིག་ལ་ཞུས་ན་ནེ་ཅུ་རལ་ལབ་རོ། ཨ་ནི་ཞོགས་ཀས་སྤྲིན་པ་དང་བྲལ། སྤྲིན་པ་མེད་པ་བྱས། ཨ་ནི་ཉི་མའི་གི་འོད་དུ་ཡར་འཕྲོ་འོང་དུས་དཔེ་ད་དཔེ་མཛེས་པོ་ཞིག་ཡོད་རེད་ཟེར། ད་ ཆགས་པ་སྐྱེས་ན་དེ་ལ་སྐྱེ་དགོས་རེད་ཟེར། ཨ་ནི་ཞོགས་ཀས་མེ་ཏོག་གི་པད་མ་དེ་ཚོ་ཡར་ཁ་གྱེས་ཡོང་དུས་ཙམ་པ་ལ། མེ་ཏོག་ད་ཕི་རེ་ཤི་ལབ་དགོས་ར། མེ་ཏོག་པད་མ་གཞོན་ནུ་ཟེར་ཏེ་གཞོན་ནུ་ལབ་ཡ་དེ་སོས་པ་ཟེར་ཏེ་གོ་དགོས། མེ་ཏོག་པད་མ་སོས་པ་དེ་ཡར་ཁ་གྱེས་ཡོང་དུས་ཨ་ནི་ད་ཞེ་པོ་ཡིད་དུ་འོང་བ་མཛེས་པོ་ཞིག་ཡོད་རེད་ཟེར། ད་ཞོགས་ཀས་མེ་ཏོག་བྱས་ཙང་ཕྱིའི་སྣོད་ཀྱི་འཇིག་རྟེན་གྱི་ཨ་ནི་ག་ལབ་རེད། མཛེས་སྡུག་དེ་ག་ད་ཧ་ལས་ཀྱི་བཟོ་ལྟ་འདུག་ཟེར། ད་ཁྱོད་རང་དབྱིབས་ལ་ཆགས་ཀྱི་འདུག་བཟོ་ལྟ་ལ་ཆགས་ཀྱི་འདུག་ལབ་ན། བུད་མེད་ཀྱི་ལུས་ཀྱི་བཟོ་ལྟ་དེ་ད་ད་ག་ཟེར་རེད་གསུངས་པ་ལ། ད་དེ་ཚོ་བུད་མེད་ཀྱི་ལུས་ལས་ལྷག་པ་ཨ་ནི་དཔེ་འཛམ་བུ་གླིང་འདི་ག་ལ་བཟོ་ལྟ་ཡག་པོ་དབྱིབས་མཛེས་པོ་ཞེ་པོ་དེ་འདྲ་མཐོང་ཡ་ཡོད་རེད་བ། དེ་ཚོ་ལ་ནི་ཁྱོད་ཆགས་པ་སྐྱེ་གི་འདུག་བ། བུད་མེད་ཀྱི་ལུས་དེ་ལ་ནི་ཁྱོད་བཟོ་ལྟ་ཡག་པོ་འདུག་ལ་ཆགས་པ་སྐྱེ་བསྡད་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ད། བྱས་ཙང་མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གསེབ་ལ་ཅི་ཞིག་དགའ། ད་ཁྱེད་རང་ཆགས་པ་སྐྱེ་ཡ་དེ་མི་གཙང་བ་ལ་ཆགས་པའི་སེམས་ཀྱིས་ཨ་ནི་མི་གཙང་བའི་གཟེབ་ཟེར། ད་མི་གཙང་བའི་གཟེབ་ཟེར། གཟེབ་ལབ་ན་ད་ཅི་ད་ནི་དེ་འདྲའི་སྨྱུག་མ་གི་བཟོས་བཞག་རྒྱུ་གི་ད་སྒམ་བཟོ་འདྲ་བོ་ཡོད་ས་རེད། ད་ནམ་རྒྱུན་ཅ་ལག་བླུགས་ས་གི་འདི་ལ་གཟེབ་ཟེར་བ་རེད། ད་བུད་མེད་ཀྱི་ལུས་ཡིན་ན་འདྲ་འདུག་ང་རང་ཚོའི་ལུས་ཡིན་ན་འདྲ་འདི་མི་གཙང་བ་ཕར་འདུག་སེ་ཕར་བླུགས་བཞག་རྒྱུ་གི་ཨ་ནི་གཟེབ་འདྲ་བོ་རེད། ད་སྒམ་བཟོ་འདྲ་བོ་ཞིག་རེད། དེ་འདྲའི་གི་མི་གཙང་བའི་རྐྱལ་པ་ཟེར་ན་འདྲ། ད་རྐྱལ་པ་ལབ་ན་འདྲ་འདུག་བོ་རེ་ཟེར་འདུག་ད་ང་ཚོ་ཕ་གི་རྒྱ་གར་གྱི་ཚིག་ལ་བོ་རེ་ལབ་ཡ་དེ་རེད་བ། ད་བོད་ལ་ཡིན་ན་རྩམ་པ་བླུགས་ས་ཅིག་ཡོད་ས་རེད་བ། ད་འདི་ལ་ཡང་རྐྱལ་པ་ལབ་ཡོད་ས་རེད། ད་འདི་གཟེབ་ཟེར་ན་འདྲ་འདུག་རྐྱལ་པ་ཟེར་ན་འདྲ། ད་ཕ་གི་ན་ང་ཚོ་འདི་བ་དེ་རིང་སང་རྒྱ་གར་ལ་ཡིན་ན་ད་བོ་རེ་ལབ། ད་དེ་ལ་ཡང་མི་གཙང་བ་ད་ཁེངས་བསྡད་རྒྱུ་གི་བོ་རེ་བཟོ་འདྲ་འདི་ལ་ཨ་ནི་ཁྱེད་རང་རྒྱུ་མཚན་ཅི་ཕྱིར་དགའ་གི་ཡོད། ད་དགའ་དགོས་ཡ་མི་འདུག་ཨ་སོ། གལ་སྲིད་ཁྱེད་རང་དབྱིབས་ལ་དགའ་གི་ཡོད་ལབ་ན་ཨ་ནི་དངོས་གནས་དྲང་གནས་ཞོགས་ཀས་ཉི་མ་འདི་ཚོ་ཤར་འོང་དུས་འདི་ཚོ་དབྱིབས་འདི་ཚོ་ཧ་ལས་མཛེས་པོ་རེད་ཟེར། ད་དེ་ཚོ་ལ་དགའ་དགོས་ཡ་རེད་ཟེར་གི་འདུག་ད་དེ་ལ་མ་དགའ་བ་བྱས་ཁྱོད་བུད་མེད་ཀྱི་ལུས་ལ་དགའ་གི་འདུག་ལབ་དུས་ཁྱོད་མི་གཙང་བ་ལ་དཔེ་ཆགས་ཆེ་དྲགས་ནས། ཁྱོད་རང་གིས་མི་གཙང་བ་ལ་ཆགས་པའི་སེམས་ཀྱིས་ཟེར། མི་གཙང་བ་ལ་ཞེན་པའི་སེམས་ལ་ཆགས་པའི་སེམས་ཀྱིས་ཨ་ནི་མི་གཙང་བ་གི་མང་པོ་ཡར་ཁེངས་བསྡད་རྒྱུ་གི་ཨ་ནི་ལུས་པོ་ཨ་ནི་འདི་གཟེབ་འདྲ་བོ་དེ་ལ་ཡ་ཨ་ནི་ཅི་ཕྱིར་དགའ་གི་ཡོད། ད་ཁྱོད་རང་མི་གཙང་བ་ལ་དགའ་གི་མི་འདུག་ཟེར་ཨ་ཕྱི་མ་དོན་དག་དགའ་གི་འདུག་ཨ་ཟེར། ད་དབྱིབས་ལ་དགའ་རྒྱུ་ཟེར་རེད་མི་འདུག་ཨ་ཞེས་གསུངས་ཡོད། ད་འོ་ད་འདི་རེད། ད་ང་རང་ཚོའི་ལུས་འདི་མི་གཙང་བའི་འབྱུང་ཁུངས་ཡིན་པ་བསམ་བློ་བཏང་ནས་ཨ་ནི་མི་གཙང་ག་ཚོད་ལུས་ལ་ཆགས་པ་འགོག་སྟངས་གསུངས་དང་། ད་ང་རང་ཚོའི་ལུས་གཅིག་པོ་མ་རེད། ད་ད་ལྟ་ང་རང་ཚོ་ཆགས་པ་སྐྱེ་སའི་གི་ཡུལ་འདི་ད་བུད་མེད་ཆགས་ཀྱི་ཡོད་ཙང་བུད་མེད་ཀྱི་ལུས་འདི་ལ་གསུངས་དང་། ས་ཕྱོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན་ཟེར། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། ད་ས་ཕྱོགས་མི་གཙང་ཟེར་ཞིག་འདུག་དེ་ས་ཕྱོགས་ཟེར་དེ་བྲིས་འདུག་དེ་འདི་ལེགས་སྦྱར་གྱི་ཚིག་ནང་ལ་ས་ཕྱོགས་ཟེར་ཡོད་ས་མ་རེད། ས་སོགས་ཟེར་མེད་རེད། ས་སོགས། སོགས་སྒྲ་ནང་ལ་བསྡུས་པ་ཡིན་ན་ཨ་ནི་ཚིག་འདི་གོ་རྒྱུ་ཆེན་པོ་འདུག་ཨ། ས་སོགས་ལབ་དུས་ཟེར་ན་སོགས་སྒྲ་འདིའི་ནང་ལོགས་ལ་ས་ཡིན་ན་ས་ལབ་ན་ང་ཚོའི་ནམ་རྒྱུན་ས་ཆ་གི་ས་དེར་གོ་ར། ད་སོགས་སྒྲ་དེའི་ནང་ལ་སོ་སོའི་གོས་དང་དེ་ཚོ་ལ་གོ་དགོས་ཟེར། དཔེར་ན་ཁྱེད་རང་གི་དུག་ལོག་ལ་ཡ། ཨ་ནི་ཆབ་གསང་འདྲ་བོ་ཞིག་དགོས་པ་ཡིན་ན་ད་ཁ་ཐུག་ཚིག་ཕལ་པ་བེད་སྤྱོད་བཏང་ན་སྐྱག་པ་ཟེར་དེ་རེད་བ། ད་སྐྱག་པ་དགོས་པ་ཡིན་ན་ཟེར་བ་རེད། ཨ་ནི་དཔེ་ང་ཚོ་གི་སོ་སོའི་དུག་ལོག་ལ་ཡ་སྐྱག་པ་དགོས་པ་ཡིན་ན་ཨ་ནི་འདི་ལ་ལག་པ་འཆང་གི་མ་རེད་བ། ད་དཔེ་བཙོག་པོ་ཞེ་པོ་ཅིག་བརྩི་གི་རེད། ད་དུག་ལོག་འདི་ལ་སྐྱག་པ་འགོས་ན་བཙོག་པོ་ཞེ་པོ་ཅིག་བརྩི་གི་རེད། ཡིན་པ་ཡིན་ན་ཡང་། དུག་ལོག་ལ་ཆབ་གསང་དགོས་དུས་ཙམ་པ་ལ་ཨ་ནི་ང་ཚོ་བཙོག་པོ་ཞེ་པོ་བརྩི་བསྡད་ས་གི་ཆབ་གསང་འདི་ག་ནས་བྱུང་རེད་ལབ་ན་ང་རང་ཚོའི་ལུས་འདི་ནས་བྱུང་རེད་བ་ཟེར་བ་རེད། བྱས་ཙང་། ས་ཕྱོགས་མི་གཙང་གིས་གོས་པ། ས་ཕྱོགས་ལ་མི་གཙང་བའི་གི་གོས་འོང་དུས་ཙམ་པ་ལ། གལ་ཏེ་དེ་འདྲའི་གི་གོས་ལ་ཡ་ས་སོགས་ཟེར་ད་སོ་སོ་ས་དང་གོས་དང་དེ་འདྲ་ལས་མི་གཙང་། དཔེར་ན་ས་ཡི་སྒང་ལ་ཡ་ཆབ་གསང་འདྲ་བོ་ཞིག་བཏང་བཞག་ཡ་ན་མི་གཅིག་དེ་འདྲའི་གི་ས་དེ་བཙོག་པོ་ཞེ་པོ་བརྩིས་ནས་ང་ཚོ་རེག་གི་མ་རེད་བ། ལག་པས་རེག་གི་མ་རེད་བ། དེ་ལ་རེག་གི་མེད་ལབ་ན་རྒྱུ་མཚན་དེ་ཁོ་ཆབ་གསང་དགོས་པ་ཡིན་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཡིན་པ་ཡིན་ཙང་ཆབ་གསང་ཁོ་རང་ག་ནས་བྱུང་དགོས་པ་རེད་ལབ་ན་ང་རང་ཚོའི་ལུས་དང་བུད་མེད་ཀྱི་ལུས་ལ་བརྟེན་ནས་ཡོང་དགོས་རེད་བ། དེ་ལ་ཁྱོད་ཡང་འཐམ་གི་འདུག་བ་ཟེར་བ་དང་། བུད་མེད་ཀྱི་ལུས་ལ་འཁྱུད་གི་འདུག་བ་ཟེར། འདི་དེ་འདྲའི་གི་དཔེ་ལག་པ་འཆང་ང་ཚོས་བཙོག་པོ་ཞེ་པོ་རེད་ལབ་ཡ་གི་བཙོག་པོ་གི་མི་གཙང་བ་དེ་ག་ནས་བྱུང་རེད་ལབ་ན་བུད་མེད་ཀྱི་ལུས་ལ་བརྟེན་ནས་བྱུང་བ་རེད་བ། ད་ནང་བཞིན་ང་རང་ཚོ་སོ་སོའི་ལུས་ལ་བརྟེན་ནས་བྱུང་བ་རེད་བ། བྱུང་ས་དེ་ནས་བྱུང་བ་རེད་བ་ཟེར། ད་ས་ཕྱོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡིན་ཟེར། ལུས་པོ་གང་ལས། བུད་མེད་ཀྱི་ལུས་ཟེར་ན་རེད། སོ་སོའི་གི་ལུས་པོ་གང་དེ་ལས་ཨ་ནི་མི་གཙང་བ་དེ་ནས་བྱུང་བ་ཡིན། དེ་འདྲའི་གི་བུད་མེད་ཀྱི་ལུས་དེ་ལ་ཇི་ལྟར་ཁྱོད་ཀྱིས་རེག་འདོད་དམ། ག་འདྲ་བྱས་ནས་རེག་གི་ཡིན་པས་ཟེར། འོ་ན་བྱས་ན་རེག་མི་ཉན། ཕ་གི་མི་གཙང་བ་གོས་བསྡད་རྒྱུ་གི་དུག་ལོག་དེ་ལ་རེག་གི་མེད་ལབ་ན། དུག་ལོག་དེ་བཙོག་པོ་ཞེ་པོ་རེད། ཆབ་གསང་དགོས་པ་རེད་ལབ་ན། ནི་ཆབ་གསང་དེ་གང་ནས་བྱུང་ས་གི་བུད་མེད་ཀྱི་ལུས་དེ་ལ་ཁྱོད་རང་རེག་རྒྱུ་ཡོད་མ་རེད་བ་ཟེར། བུད་མེད་ཀྱི་ལུས་འདི་ཨ་ནི་མི་གཙང་བ་བྱུང་ས་ཡི་ད་འབྱུང་ཁུངས་འདྲ་བོ་དེ་རེད་བ་ཟེར་ནས་ད་འདི་གསུངས་ཡོད། ད་ནག་པོ་ཞིག་གསུང་གི་འདུག་ད་སྐད་ཆ་འདི་ག་དངོས་ཡོད་གནས་ཚུལ་རེད་ར། ང་ཚོ་ནམ་རྒྱུན་ཆབ་གསང་འདྲ་ཞིག་དགོས་འདི་བ་ལ་ཅིག་དགོས་ན་ད་ཚ་བོ་ཞུ་སྣ་ཁུག་ར་ཞིག་བཀབ་བྱ་ཅིག་དགོས་རེད། ཆབ་གསང་འདི་གང་ནས་བྱུང་ས་འདི་གི་ལུས་དེ་ལ་ང་ཚོ་རྩ་ཆེན་པོ་ཞིག་བྱེད་འདི་དགོས་རེད། དངོས་ཡོད་གནས་ཚུལ་རེད་བ་དེ་ཚོ་འདི་གི་འོ་ད་དེ། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་པ། དེ་ཡི་ས་བོན་དེ་སྐྱེས་པ། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། ད་ཁྱོད་རང་གིས་ཨ་ནི་མི་གཙང་བའི་བུད་མེད་ཀྱི་ལུས་དེ་མི་གཙང་བ་མ་རེད། ད་ཨུ་ཚུགས་རེ་བརྒྱབ་ནས་མི་གཙང་བ་ལ་ཆགས་ཀྱི་མེད་ལབ་པ་ཡིན་ན། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་བ་ཡི་བུད་མེད་ཀྱི་ལུས་དེ་གི་རྒྱུ་དེ་ལ་ཅིག་ལྟ་དང་ཟེར། ད་རྒྱུ་དེ་ག་རེ་ལབ་ན། མི་གཙང་བའི་ཞིང་ལས་བྱུང་བ་རེད། དེ་ཡི་ས་བོན་ལབ་ཡ་དེ་ས་བོན་དེ་ག་རེ་གོ་བ་ལས་ཕ་མ་གཉིས་ཀྱི་ཁུ་ཁྲག་ཕ་མ་གཉིས་ཀྱི་ཕ་ཡི་ཁུ་བ་དཀར་པོ་དང་མ་ཡི་ཁུ་བ་དམར་པོ་ལ་བརྟེན་ནས་བྱུང་བཞག་གི་རེད་བ་ཟེར་ན། དེ་ཡི་ས་བོན་དེ་སྐྱེས་པས་ས་བོན་ཟེར་དེ་གོ་ཡ་བྱས། དེ་འདྲའི་གི་ཕ་མ་གཉིས་མངལ་གྱི་ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་ས་བོན་དེ་ལ་བརྟེན་ནས་བུད་མེད་ཀྱི་ལུས་དེ་སྐྱེས་པ་ཡིན་ན། དེ་འདྲའི་གི་བུད་མེད་ཀྱི་ལུས་གཞན་ཁྱོད་གཞན་གྱི་ལུས་འདི་ལ་ཁྱོད་ཅི་ཕྱིར་པང་དུ་འཁྱུད། རྒྱུ་མཚན་ཅིའི་ཕྱིར་ཨ་ནི་པང་ལ་ཡང་ལེན་བྱས། ད་བུད་མེད་མཉམ་འཁྲིག་པ་སྤྱོད་དུས་པང་ལ་ལེན་པ་ལ་སོགས་པ་ནམ་རྒྱུན་ནི་ད་འཁྲིག་པ་མ་སྤྱོད་པའི་གནས་སྐབས་ལ་ཡང་ཨ་ནི་ཆགས་པའི་དབང་གིས་ཨ་ནི་འཁྱུད་ཡ་དང་པང་ལ་དེ་ལེན་ཡ་འདི་འདྲ་བྱེད་ཀྱི་ཡོད་རེད་བ། འོ་ད་དེ་ཚོ་དེ་ག་ཅིག་བྱེད་ཀྱི་ཡོད་རེད་ཟེར་ནས་ད་འདུག་སེ་བྱས་ནས་གསུངས་ཡོད་པ་འདྲ། ད་མི་གཙང་ལས་བྱུང་མི་གཙང་ཟེར། ཆུང་ངུའང་ཁྱོད་འདོད་མི་བྱེད་ན། མི་བྱེད་ན། མི་བྱེད་ལ་ཟེར། མི་གཙང་མང་གི་རང་བཞིན་དུ། མི་གཙང་སྐྱེད་པར་འདོད་པར་བྱེད། ཁྱོད་ནི་རང་ཉིད་མི་གཙང་དམན་མོས་བྱས་པར་མ་ཟད། མི་གཙང་སྐྱེད་པར་མི་གཙང་ལ། བརྐམ་པའི་གཞི་ཡང་འདོད་པར་བྱེད། ཞེས་གསུངས་པ་དང་། བྱས་ཙང་མི་གཙང་ལས་བྱུང་མི་གཙང་། དཔེར་ན་ང་ཚོ་ཆབ་གསང་ཡོད་ར། ད་ས་ཆ་ས་ག་ལ་ཆབ་གསང་བཏང་བཞག་ཡོད་ན་ཆབ་གསང་ནང་ནས་འབུ་སྐྱེ་ཡོང་གི་འདུག་ཆབ་གསང་གི་ནང་ལོགས་ལ་འབུ་སྐྱེ་ཡོང་གི་འདུག་ཨ། བྱས་ཙང་མི་གཙང་ལས་བྱུང་མི་གཙང་བ་ལས་བྱུང་བཞག་རྒྱུ་གི་མི་གཙང་བའི་སྲིན་འབུ། མི་གཙང་སྲིན་ཟེར་སྲིན་འབུ། ཆུང་ངུ་ཡང་དེ་འདྲ་གི་འབུ་ཅིག་ང་རང་ཚོ་འཁྲིས་ལ་ཨ་དེ་སྐྱག་པ་ནས་སྐྱེ་རྒྱུ་རེད་ལབ་ཡ་བྱེད་རོགས། ད་མི་གཙང་བ་ཆབ་གསང་ནས་སྐྱེ་བཞག་རྒྱུ་གི་འབུ་རེད་ཟེར་ལབ་ནས་དེ་ང་ཚོ་དཔེ་ཚ་བོ་ཞེ་པོ་ཅིག་བརྩིས་ནས་དེ་ལ་འདོད་གི་མེད་པ་ཡིན་ན། ཨ་ནི་མི་གཙང་མང་གི་རང་བཞིན་ལུས་དེ་འདྲས་ཀྱི་ཨ་ནི་མི་གཙང་བ་མང་པོ་བཟོ་མཁན་དེ་ང་རང་ཚོའི་ལུས་འདི་རེད་བ། ད་ག་ནང་བཞིན་བུད་མེད་ཀྱི་ལུས་འདི་ཡང་རེད་བ། མི་གཙང་མང་གི་རང་བཞིན་ལུས། མི་གཙང་གི་སྐྱེས་པའང་མི་གཙང་གི་སྐྱེས་པ་འདྲ་བོ་འདི་ལ་སྐྱེས་པ་ལབ་ཡ་ད་ད་ལྟ་དག་ཆ་ནོར་བསྡད། སྐྱེས་པ་ལབ་ཡ་དེ། སྐྱེས་པ་ལབ་ཡ་དེ་ར་ག་བཏགས་རྐ་ལ་སྐྱེལ་ཟེར་དེ་རེད། ད་འདི་དག་ཆ་དེ་ནོར། ས་ག་བཏགས་སྐ་དེ་ནི་སྐྱེས་དེ་སྐྱེས་བྲིས་འདུག་དེ་ནོར་རེད། ར་ག་བཏགས་རྐ། མི་གཙང་བའི་སྐྱེས་པ་ལབ་ཡ་དེ་ང་ཚོ་ཁ་སང་བཤད་ཡ་དེ་བོད་ལ་ཡ་རྩམ་པ་བླུགས་ས་ན་སྣོད་ཅིག་ག་ཚོད་ད་ང་ཚོ་ག་ལ་བ་རས་ཁུག་འདྲ་བོ་ཅིག་ཡོད་ས་ར་དེ་ལ་སྐྱེས་པ་ཟེར་གྱི་ཡོད་ད། བྱས་ཙང་མི་གཙང་གི་སྐྱེས་པ་ལ་ཡ་ཨ་ནི་མི་གཙང་བའི་སྐྱེས་པ་ནང་བཞིན་ཡིན་བསྡད་རྒྱུ་དེ་ལ་ཨ་ནི་ག་རེ་བྱས་ནས་འདོད་པར་བྱེད་ཀྱི་ཡོད། འོ་ན་ཁྱོད་ནི་རང་ཉིད་མི་གཙང་ལ་དམན་མོས་བྱས་པ་མ་ཟད་ཀྱི། མི་གཙང་སྐྱེས་པ་མི་གཙང་ལ་བརྐམ་པའི་གཞི་ཡ། ཁྱོད་ནི་ཁྱེད་རང་གི་སོ་སོའི་གི་ཨ་ནི་སོ་སོ་རང་ཉིད་དང་སོ་སོའི་གི་རང་ཉིད་ཀྱི་ལུས་དེ་མི་གཙང་བ་ཡིན་པ་ལ་ཨ་ནི་དངོས་གནས་དྲང་གནས་བྱས་ན་སོ་སོའི་ངོས་ནས་ད་སོ་སོའི་ལུས་དེ་ལ་ཡ་ག་ལ་བར་ད། དངོས་གནས་དྲང་གནས་སོ་སོའི་ལུས་དེ་མི་གཙང་བའི་རང་བཞིན་རེད་ཤག་ལབ་ནི་དེ་ལ་ཡ་ཆགས་པ་སྐྱེ་རྒྱུ་གི་ཚབ་ལ་ཨ་ནི་ག་ལ་བ་རེད། ང་རྒྱལ་དང་ཆགས་པ་སྐྱེ་རྒྱུ་གི་ཚབ་ལ་ཡ་ཨ་ནི་སོ་སོའི་དེ་ལ་ཡ་མཐོང་ཆུང་བྱེད་དགོས་ཡ་དང་སྨད་ར་འདྲ་བྱེད་སྨད་དེ་སྨད་ར་འདྲ་བྱེད་ད་དེ་ལ་ཡ་དཔེ་རྩ་ཆེན་པོ་མ་རེད་བསམ་ནས་ཞེན་ཆགས་མེད་པ་འདྲ་བྱེད་དགོས་ཀྱི་ཡོད་རེད་བ་ད། དེ་མ་བྱས་པ་མ་ཟད་ཟེར་བ་ད་སྨད་མི་བྱེད་པ་མ་ཟད། སྨོད་པ་ཟེར་ན་སྨད་ར་བཏང་བ་ལ་ད་ད་ལྟ་སྐབས་སུ་སྨད་ར་བཏང་ལ་ཡ་མཐོང་ཆུང་བཏང་ཟེར་དེ་འདྲ་དེ་གས་ལབ་ཀྱི་ཡོད་མ་རེད། ཡིན་ན་སྐབས་སུ་བབ་པ་སྨད་ར་བཏང་ལ་ཡ་དེ་ག་རེ་གོ་དགོས་ལབ་ན་ཆགས་པ་མ་སྐྱེ་བ། སོ་སོའི་གི་ལུས་ལ་སོ་སོ་སྤོབས་པ་མ་སྐྱེ་བ། ང་ཚོ་སོ་སོའི་ལུས་ལ་སོ་སོ་དཔེ་ད་ང་རྒྱལ་ཆེན་པོ་བྱེད་ཡ་བྱོས་ར། ང་རྣམ་པ་མཛེས་པོ་ཡིན། ང་གཟུགས་པོ་རྫིག་པོ་ཡིན་ཟེར་དེ་འདྲའི་གི་ང་རྒྱལ་མ་བྱེད་པ་ལ་སོགས་པ་དེ་འདྲའི་གི་ང་རྒྱལ་བྱེད་པ་ལ་སོགས་པ་དེ་ཚོ་མ་ཡིན་པ་དེ་ལ་སྨད་མི་བྱེད་པ་ཟེར་ད། དེ་སྨད་མི་དེ་ནང་བཞིན་སྨད་མི་བྱེད་དགོས་པ་དེ། སྨོད་མི་བྱེད། སྨོད་པ་བྱེད་དགོས་ཡོད་དེ་སྨོད་པ་མ་བྱེད་པ་མ་ཟད་ཟེར། སྨོད་མི་བྱེད་པ་མ་ཟད་ཀྱི་ཟེར་དོན་དག་དེ། མི་གཙང་སྐྱེས་པ་གཞན་དག་ལ་བརྐམ་པའི་གཞི་ཡང་། སོ་སོའི་ལུས་དེ་མི་གཙང་བ་ལ་ཡིན་པ་དང་ད་དུང་ང་རྒྱལ་བྱེད་ཆགས་པ་སྐྱེ་འདོད་ཆགས་སྐྱེ་བ་མ་ཟད་ད་དུང་གཞན་གྱི་བུད་མེད་ཀྱི་ལུས་མི་གཙང་བ་དེ་ལ་ཡང་ཨ་ནི་ཁྱེད་རང་གིས་བརྐམ་པ་བྱེད། བརྐམ་པ་ལ་ནི་ད་བརྐམ་པ་ལ་ཡ་དེ་སྦྱར་བ་ཟེར་བ་དང་སེམས་དེ་ཆགས་པའི་དབང་གིས་སྦྱར་གྱི་འདུག་ཨ་ཟེར་ད། བརྐམ་པའི་གཞི་ཡང་འདོད་པར་བྱེད། བརྐམ་པ་ལ་ཡ་དེ་ཕ་གི་སྦྱར་བསྡད་ཡ་བརྗོད་ར། འོ་འདི་ལ་བརྐམ་པ་ཟེར་བ། ད་ཡིན་དུས་དོན་དག་ག་ལ་བ་ར་ཆགས་པ་ཟེར་བ་ད། ཆགས་པའི་དབང་གིས་ཨ་ནི་གཞན་ཡང་ཨ་ནི་གཞན་གྱི་བུད་མེད་ཀྱི་ལུས་དེ་ལ་ཁྱོད་རང་འདོད་པར་བྱེད་འདུག་ཨ། འོ་ད་འདིར་ང་ཚོའི་སོ་སོའི་ལུས་ལ་ཡ་ནམ་རྒྱུན་གསུང་ཡ་བྱོས། སོ་སོའི་གི་ལུས་ལ་ག་ཚོད་ཀྱི་ ཆགས་པ་ཆེ་ཡོད་ན། དེ་ཚོས་ཀྱིས་ཨ་ནི་མི་གཞན་དག་གི་ལུས་ལ་ཡང་ཆགས་པ་སྐྱེ་ཡ་དེ་བདེ་བོ་ཞེ་པོ་ཅིག་ཡོད་པ། ཨ་ནི་ང་རང་ཚོ་སོ་སོའི་གི་ལུས་ལ་ཡང་ཨ་ནི་ཞེ་པོ་ཅིག་ཆགས་པ་ཡོད་དུས་ཨ་ནི་མི་ཡིས་ཏོག་ཙམ་ཅིག་ཁྱོད་མགོ་དཀར་པོ་ཆགས་ཤག་ཨ་ནི་ཁྱོད་དཔྲལ་ཀོ་ལ་གཉེར་མ་འཁུམས་ཤག་ཁྱོད་ད་ལོ་ན་ཚ་འདུག་བྱུང་མ་སོང་། ཁྱོད་ད་ལོ་གཅིག་བྱས་ཡོད་ས་རེད་ལབ་དེ་ལམ་སང་སེམས་ཁྲལ་སྐྱེ་ཡ་ཅིག་ཡོད་པ། ལམ་སང་ཁོ་རང་སེམས་ཁྲལ་བྱས་བྱས་ཨ་ནི་མ་སྐྱིད་པ་ཞེ་པོ་ཅིག་འོ་ནི་ང་རྒན་གོག་ཞེ་པོ་ཆགས་ཡོད་ས་རེད། མིས་ང་ལ་དེ་འདྲ་ཟེར་གྱི་འདུག་ད། ཁ་ཤས་ཀྱིས་ཁྱོད་ཁ་སྐྱོག་ཤག་སྣ་སྐྱོག་ཤག་ལབ་ནས་ལམ་སང་ཁོང་ཁྲོ་ཟ་བསྡད་ཡ་དེ་སོ་སོའི་གི་ལུས་ལ་ཡང་ཞེ་པོ་ཅིག་ཆགས་པ་ཆེན་པོ་ཡོད་དུས། ཨ་ནི་ལམ་སང་ཁོ་ཁོང་ཁྲོ་སྐྱེ་ཡ་དང་འདོད་ཆགས་སྐྱེ་ཡ་དང་མ་སྐྱིད་པ་བྱེད་ཡ་ལ་སོགས་པ་དེ་གས་དེ་ཡོང་གི་ཡོད་རེད། ཨ་ནི་སོ་སོའི་གི་ལུས་ལ་ག་ཚོད་ཀྱི་ཆགས་པ་ཆེན་པོ་ཡོད་པ་དེ་ཚོད་ཀྱིས་ཨ་ནི་སོ་སོའི་ལས་རྣམ་པ་མཛེས་པ་དང་སོ་སོའི་ལས་ལུས་པོ་རྫིག་པ་ཟེར་བ་རེད། ད་དེ་ཚོ་ལ་ཡང་ཆགས་པ་སྐྱེ་ཡ་དེ་ཧ་ཅང་གི་བདེ་པོ་ཡོད་རེད་ཟེར་ནས་གསུངས་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། འོ་ཡ། ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་སྤྱིར་བཏང་ནས་ད་སོ་སོའི་གི་ལུས་ལ་ཆགས་པ་སྐྱེ་ཡ་དང་ང་རྒྱལ་བྱེད་ཡ་དང་སྤོབས་པ་བྱེད་ཡ་དེ་ད་བཀག་དགོས་རེད། ངེས་པར་དུ་བཀག་དགོས་ཡོད་རེད། ཡིན་པས་ཡིན་ན་ཡང་ང་ཚོས་སོ་སོའི་ལུས་ལ་ཡང་མཐོང་ཆུང་ཞེ་པོ་བྱས་ནས་དེ་འདྲ་བྱེད་རྒྱུ་མེད་པ་ཡོད། གང་ཡིན་ཟེར་ན་ནང་ཆོས་ཀྱི་ནང་ལ་ང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་བའི་ལུས་དེ་རྩ་ཆེན་པོ་ཞིག་བརྩི་གི་འདུག་དེའི་སྒང་ནས་ད་ཆོས་སྒྲུབ་ཡ་ཡོད་པ་དང་དགེ་བ་སྒྲུབ་ཡ་ཡོད་པ་དང་། ཨ་ནི་གཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་དཔེར་ན་ལུས་དུད་འགྲོ་གི་ལུས་འདྲ་མ་འདྲ་ཡོད་རེད་དེ། ཡིན་ནའི་ང་ཚོ་མིའི་ལུས་དེ་གིས་བྱེད་ཐུབ་པ་ནང་བཞིན་ཅིག་གཞན་དག་གི་ལུས་པོ་གང་ཡང་བྱེད་ཐུབ་ཀྱི་མི་འདུག་མིའི་ལུས་དེ་དཔེ་ནུས་པ་ཆེན་པོ་ཅིག་ཡོད་པ་ཞིག་དེ་འདྲས་ཆགས་ཡིན་ཙང་། ད་དེ་བེད་སྤྱོད་ཡང་དག་པ་ཞིག་བཏང་དགོས་ཡ་ཅིག་ག་ལ་བསམ་བློ་བཏང་དགོས་རེད་དེ། སོ་སོའི་ལུས་དེ་ལ་ནུས་པ་ཅིག་ཡོད་པ་དེ་ཤེས་ནས་ནུས་པ་དེ་ནི་བེད་སྤྱོད་ག་པར་བཏང་དགོས་ཡོད་མ་དེ་ཤེས་དགོས་ཡ་དང་བེད་སྤྱོད་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཡང་ང་ཚོ་ཡང་སོ་སོའི་ལུས་དེ་མི་གཙང་བའི་རང་བཞིན་རེད་ལབ་དེ་ཡང་རྦད་ཁོ་ར་སོ་སོའི་ལུས་དེ་ལ་མཐོང་ཆུང་བྱས་བྱས་བེད་སྤྱོད་མ་བཏང་། སོ་སོའི་ལུས་ལ་ཡོད་པའི་ནུས་པ་དེ་ཚོ་ངོ་མ་ཤེས་པ་བྱས་ནས་འདུག་སེ་བྱས་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་དེ་འདྲའི་འདྲ་བོ་ཞིག་རེད། འོ་ཡ་འདི་ག་ཡིན། ད་དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་གི་ཡིན། ཨ་ནི་ཡང་སང་ཉིན་འདི་བ་ད་དུས་ཚོད་ཡོད་དུས་ཡོད་དུས་བཟོ་གི་བཟོ་གི་བྱས་བྱས་ཨ་ནི་མུ་མཐུད་ནས་མ་ཨ་ནི་ཁ་ལག་བ་ཅིག་ཚར་ཐུབ་ཡས་ཀྱི་རེ་བ་འདྲ་བོ་བྱས་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།